ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། དེང་སང་ད་རྒྱ་གར་ལ་ཀོ་རོ་ན་མང་པོ་ཞེ་པོ་ཅིག་ཆགས་འདུག་འབུམ་5་ཡན་ཅིག་ལབ་ཀྱི་འདུག་ར། ཨ་ནི་ཚང་མ་སོ་སོ་ཚང་མ་ལྕགས་པོ་བྱེད་དགོས་རེད་ད། ག་ཅི་ལབ་ན་ཨ་ནི་རྒྱ་གར་ལ་ད་འདི་མི་འདུག་ང་ཚོ་གི་ཁ་ལ་འོ་ཚོ་གི་ཨིན་ཤུ་རན་སི་དང་ག་རེ་ཡིན་ན་དཀའ་ལས་འདུག་ཨ་ནི་ང་ཚོ་བོད་པ་གི་ཚོགས་པ་འདི་དྲིན་ཅན་རོ། ད་ཀོ་རོ་ན་གི་ཅེ་ཀབ་བྱས་ད་ག་རེ་ཡིན་ན་དཔེ་ཡག་པོ་འདུག་ཡག་པོ་བྱེད་འདུག་ཚོགས་པ་གི་ད་ཕ་ལ་ཅེ་ཀབ་བྱས་ཨེ་འདྲ་བྱས་ད་ཨེ་འདྲ་འདུག་གཞན་པ་སི་ཊི་ལ་ད་ཨེ་འདྲ་གོང་ཆེན་པོ་ལབ་ཀྱི་འདུག་སྒོར་མོ་3000་ཨེ་འདྲ་རེད་ལབ་ཀྱི་འདུག་ཨ་ནི་ཚང་མ་ཨ་ནི་ལྕགས་པོ་བྱེད་རོགས་གནང་། ད་ང་དེ་མག་ཤེ་ལ་འགྲོ་ཡི། མག་ཤེ་མར་ཀེཊ་སྔོན་མ་ཉིན་གཅིག་སྟོན་པ་ཉིད་ཀྱི་ངའི་གི་བི་ལོག་ནང་ཡོད་རེད། ད་འོ་དེ་འགྲོ་ཡིན། ཨ་ནི་ཚང་མ་ཕེབས་ཤོག་ད་དེ་བཱས་ནང་ཞུགས་ཡིན། བཱས་ནང་ལ། ད་བཱས་ནང་འགྲོ་དུས་ཡང་དགོང་པ་ཉལ་ན་ཁ་སང་དགོང་པ་ཉལ་འགྲོ་ར། ད་དེང་སང་གནམ་གཤིས་གྲང་མོ་འདུག་ཨ། དེ་ལ་ཨ་ནི་དེ་ཉལ་ལ་མཉམ་དུ་ལ་ཨ་ནི་ཆར་པ་ཏོག་ཙམ་རྒྱག་གི་འདུག་ར། ཨ་ནི་བཱས་ནང་འགྲོ་ན་ཡག་ཤོས་ར། གྲང་སེ་བྱས་ནས། ཨ་ནི་བཱས་སི་ཊོབ་གཅིག་སི་ཊོབ་གཅིག་ལ་བྱས་ཤག་བཱས་སི་ཊོབ་གསུམ་ཟེར་ར། ཨ་ནི་དེ་ལ་ཨ་ནི་མེ་ཊོ་སི་ཊོབ་གཅིག་ཨ་ནི་དེ་སླེབས་རེད། སྤྱིར་བཏང་གི་ང་ཚོ་མག་ཤེ་ལབ་དེ་ང་ཚོ་གི་མར་ཀེཊ་ཡོད། དཔེར་ན་མོན་གྷོ་འགྲོ་ཡིན་ན་ནས་ང་ཚོ་གི་འདི་འགྲོ་རེད། མོན་གྷོ་གི་མར་ཀེཊ་ཡོད། མར་ཀེཊ་ཟ་ག་བ་མར་ཀེཊ་འོ་འདི་ཊའིབ་འགྲོ་རེད། འདི་ལ་ནི་ཅ་ལག་ཚང་མ་ཁ་ལག་ན་ཁ་ལག་སབ་ཇི་དང་འདི་ཡོད་རེད་བ། ད་ཁ་ལག་ཕེ་རེཤ་ཕེ་རེཤ་རག་གི་འདུག་ཡག་པོ་དཔེ་རག་གི་ཡོད་རེད། ཨ་ནི་གོང་གི་འདྲ་ཡིན་ན་གི་འདྲ་ཨ་ནི་ཁ་ལག་འོ་ད། ཁ་ཤས་ལ་ཏོག་ཙམ་ཆེ་རེད། ཌི་པེན་ཌི་ད། ཁ་ཤས་ལ་ཆུང་བ་ཡོད་རེད། ཡང་གོང་འདྲ་མི་འདྲ་ཡོད་ར། འོ་འདི་རེད། ཡིན་ནའི་ཅ་ལག་ཡོད་ད་ཁ་ལ་ཅ་ལག་ལ་གོ་ར་སབ་ཇི་དཔེ་ཡག་པོ་རག་གི་རེད། ད་སླེབས་སོང་། ད་སི་ཊེ་ཤན་ལ་སླེབས་སོང་། ད་ང་ཚོ་གི་བཱས་རེད་ནས་ན། བཱས་སི་ཊོབ་ག་འདྲ་ཡག་པོ་འདུག་ད། གུ་ཡངས་པོ་དཔེ་ཡོད་རེད། གུ་ཡངས་པོ་བྱས་ར། ཡང་གུ་དོག་པོ་ཡོད་མ་རེད། དཔེ་ཡག་པོ་ཡོད་རེད། ད་ལྟ་དེ་མེ་ཊོ་སི་ཊེ་ཤན་ནང་ལ་སླེབས་སོང་། ང་ལ་ད་སླེབས་སོང་། མག་ཤེ། མག་ཤེ་སླེབས་སོང་། ད་ཅ་ལག་འདྲ་མི་འདྲ་མཐོང་གི་རེད་ད་འདི་ལ། ལྟད་མོ་ཆེན་པོ་རེད། བུ་མོ་ཟི་ཕེ་ཟི། ད་ག་ཚོད་ད་དགའ་བོ་ཡོད། ཚོང་ཁང་དང་མག་ཤེ་དང་ག་རེ་ནི། ད་དེ་མར་ཀེཊ་ལ། ད་སབ་ཇི་སབ་ཇི་སབ་ཇི། སབ་ཇི་སབ་ཇི། ཀློ་སི་བྱེད་འདུག་མག་ཤེ། འདི་ཚང་མ་མག་ཤེ་རེད། འདི་ཚང་མ་མག་ཤེ་ཚུགས་བར། ང་འདི་ལེཊ་ལེ་ར། ཨ་ནི་ཕལ་ཆེར་བན་བྱེད་ཚར་འདུག་ང་ད་སབ་ཇི་ཉོ་གི་ཡོད། སབ་ཇི་ཉོ་ག་ལེན་ཡིན། ཏིང་འདི་ལྟ། ཡང་མ་གཅིག་སྐོར་ར་རྒྱག་ཡིན་ར། གནམ་གཤིས་གྲང་ང་ཞིག་འདུག་ར། ད་དེ་ཁྲམ་སྒུག་དུས་ཡ། ང་མིག་ག་དུས་ནས་ཕར་ལྟ་བསྡད་ར། ཧ་ལ་ཀེམ་ར་ཕར་ཡོད་ར། ཡ་ངེད་ཀྱི་སི་ཀི་རིན་ལ་ལྟ་བསྡད་འཇོག་ཡ། མིག་དེ་སི་ཊེ་ར་རུ་མཐོང་ཡ་འཇོག་ཡ། ད་སྒུག་དུས་ཁྲམ་སྒུག་དུས་གོམ་པ་ཡར་འགྲོ་ན་ཡང་སྐར་མ་15་ཟུག་གི་རོ། ཁྲམ་ཞོན་ཨ་ནི་འགྲོ་ཡ་རེད། ཨོ། ཞོན་ཚར་ཡིན། ཁྲམ་ལ་ཞོན་ཚར་ཡིན། འདི་ལ་འདི་ཡག་པོ་ཞིག་ག་ལ་འདི་ལ་ན་ར་ང་ཚོ་གི་ཧ་ག་ཏེ་པི་གི་ལས་ཁང་ཞིག་ཡིན་ཟེར་རོ། འདི་རོ། ཁ་ཆེ་ལ་ན། སྐར་མ་མང་པོ་སྤེལ་རོ་འདི། ད་པེ་རི་སི་ནང་ག་པར་འགྲོ་ན་འོ་མ་ད་ཡོད་པར་རོ། ཡིན་ནའི་ང་ཚོ་གི་འདི་བྱས་ཤོག་ཧིན་ཊི་ཚང་མ་ལས་བྱོས་ཡ། པི་རི་ཀོ་ཤན་བྱས་བྱོས་ཡ། རྐུ་མ་ཡོད་རེད། པགས་པ་ཡག་པོ་བདག་པོ་རྒྱབ། མོ་བཱལ་ཡག་པོ་བདག་པོ་རྒྱབ་ལས་བྱོས་ཡ། དེ་བ་མི་ཚོ་ཉིན་ཅེ་ཅ་ལག་ཉོས་བྱས་ནས་ནི་འཐོམ་འདུག་ད་ནི་བརླག་འགྲོ་གི་རོ་ཚང་མ་ག་དུས་ན། ད་འགྲོ་དུས་སི་ཊོབ། སི་ཊོབ་གཅིག་ལ་ཞོད་མ་རེད། ཨ་ནི་མ་བོད་པ་རེད། ཧ་ལས་ལ། མེག་རྡོ། ཆུ་ཚོད་4 བར་དུ་ཨོ་པན་ནི་ད་མེག་རྡོ། ཆུ་ཚོད་4ནས་ཆུ་ཚོད་ག་རེ། དེ་ལ་3པ་བྲིས་རེད། གང་ལ་4པ་ཐག་ལ་བྲིས་བཞག་ཞོགས་ཆུ་ཚོད་8པ་ལ་སྒོ་ཕྱེ་གི་ཟེར་ཏེ་མེག་རྡོ་འདི། ཝའོ། དགུང་ལ་གནམ་གཤིས་ཌིམ་འགྲོ་དེ་ར། གཉིད་ཤི་མ་ཤི་བྲོས་བྱོས། སི། ད་དེ་ཡོད་ན་མེད་ན་དེ་ད་ང་ཚོ་ཁྲོ་ལི། ད་ཊམ་ནི་མ་ཐོན། ད་ནང་ཌའི་རེག་ཤན་འགྲོ་དུས། ཁ་གང་ཡིན་ར། སྣ་ཁུག་གང་དུ་མ་དཔེ་ཁུག་དུ་མ་ཚང་མ་བི་ལོག་བྱེད་ཡིན་རོ་ཆ་ཆ་གི་འདུག་ར། གནམ་གཤིས་ནི་འདི་འགྱུར་བ་དེ་ར་ཉི་མ་གཉིས་ན་ཉི་མ་གཉིས་སྔོན་ལ་དབྱར་ཁ་ར་ད་ར་ཉི་མ་གཉིས་རྗེས་ལ་དགུན་ཁ་ཤར་ཤག་ཨ་ཡོ་འབྱོར་ཞེས་འདི་གནམ་གཤིས་དེ། མི་ཚང་མ་ར་ཀོ་ཊི་སྟུག་པོ་སྟུག་པོ་གྱོན་བྱོས་ཡ་ད་དབྱར་ཁ་ལ། ཡ་ཤ་ན་ང་ཚོ་ཨ་ད་འདི་ར་ཡ། ཨོ་ཊམ་ར་རའིཊ། བྱས་ཙང་གནམ་གཤིས་དེ་འདི་ཡོད་དེ་སུ་ར་བེད་ཝིན་ཊར་འདྲ་བོ་ཆགས་ཤག་ད། མི་ཚང་མ་འདི་བྱེད་རྒྱུ། ད་ཡིན་གཅིག་གཉིས་ཀྱི་མུ་ཤི་གཏོང་ག་མི་གཅིག་གོ། མ་སི་ད་ཇི་ཡིན་ཁ་ཅིག་ལ་ན་བི་ཊ་མིན་སི་རོ། བི་ཊ་མིན་སི་ཨེ་བི་རི་ཌེ་དགོས་རེད་ལབ་འདུག་ཨ། ཉི་མ་རྟག་པར་རེ་ཤི། བི་ཊ་མིན་སི་ལབ་དེ་དགོས་རེད་ལབ་འདུག་ར། ཡིན་དེ་ད་ཡག་པོ་ད་ཤེས་ཀྱི་མེད་རོ། ཡིན་ནའི་གལ་ཆེན་པོ་རེད་ལབ་ཀྱི་ད་ང་ཚོ་ཤ་བཏགས་སྐྱེ་ད་ཡིན་ནའི་བོད་པ་ལམ་སང་ཤ་བཏགས་སྐྱེ་ཆུ་ཆུ་རེད་འདུག་རོ། ཤ་བཏགས་སྐྱེ་དེ་མེན་དེ་ང་ཚོ་གི་སན་སི་ཀི་རིན་ཡག་པོ་མ་མཆོད་ནི་རེད་ལབ་ཀྱི་འདུག་རོ། ཡིན་ནའི་ཨེ་འདི་ཡིན་མིན་ང་ཧ་གོ་མེད་རོ། གཅིག་ད་ཡིན་སྲིད་ཀྱི་རོ། གཅིག་ད་ང་ཚོ་ཕོ་བ་དེ་རེད་འདུག་འོ་འདི་རེད་ཤག་ཡིན་ན་མིན་ན་སན་སི་ཀི་རིན་མཉམ་དུ་ལ་འདི་བྱུག་ན་ཡག་པོ་འདུག་ཁ་ལ་ཀོམ་པེག་མཉམ་དུ་བྱེད་རོགས། ཉི་མ་ཡོད་ཚ་བོ་ཡིན་ན་རོགས། ཀོམ་པེག་དང་རོགས་སན་སི་ཀི་རིན་མཉམ་དུ་མིག་སི་བྱེད། ཀོམ་པེག་ལི་ཀུའིཌ་ཀོམ་པེག་ལེན་ད། ཀོམ་པེག་ལེན་མིན་ད་ལི་ཀུའིཌ་ག་ཅིག་ང་ཚོ་གི་ཀོམ་པེག་ལེགས་ར་ལི་ཀུའིཌ་གི་འདི་བྱུག་ཡས་བྱུག་ཡ། ད་འདི་ཁ་ཡིན་ཁ་ཡིན་ང་ཧ་གོ་མེད། ཀོམ་པེག་དོ་ཞུ་དོ། འོ་མིག་སི་བྱེད་ཡོད་ང་། ཨ་ནི་བྱུག་ཤིག་ཉི་མ་ཚ་བོ་ཚ་བོ་ཡིན་ན། ཉི་མ་ཚ་བོ་གཅིག་པུ་མེད་ན་ར་ཨ་ནི་སན་སི་ཀི་རིན་གཅིག་པུ་བྱོས། སན་སི་ཀི་རིན་གཅིག་པུ་མ་བྱོས་ཁ་གོ་བྱོས་མ་ཨ་ནི་ལིབ་སི་ཊིག་ཅིག་བྱོས། ཨ་ནི་ཚར་རེད། ཡུ་ཊུབ་ནང་འདི་བཟོས་བི་ཌི་ཡོ་བཟོས་སུ་སུ་ཨ་ནི་སྐད་ཆ་བཤད་བྱེད་ར། ད་འདི་གི་ཨ་ད་འདུག་ཆགས་ཀྱི་ད་མིན་ཟེར་དོ། ཨ་ནི་སོ་སོ་ཨའི་ཌི་ཡ་དེ་བཤད་བྱེད། ཨ་ནི་མིན་སོ་སོ་ནོར་མལ་ལའིཕ་ག་བ་འགྲོ་གི་ཡོད་མེད་དེ་ཡོད་ར་ནི་ཟེར་ར་ལའིཀ་ཕིལ་ལའིཀ་ད་མི་རེ་མ་འགྲོ། ཨ་ཡ་མེད་རེད། མི་ཚོ་ཡ་མ་འགྲོ་ག་ཨ་ད་རྒྱ་མི་རེད་རྒྱ་མི། ཨ་ནི་ཡ་མ་འགྲོ་ང་ཡ་མེད་རེད་ཆེ། ཡུ་ཊུབ་པར་ཡུ་ཊུབ་པར་ཡ་མེད་ར་ཡ། བི་ཌི་ཡོ་རྒྱལ་ལ་ད་ཁ་མི་འདའ། ཚེ་རིང་འདི་ཕྱི་ར་ནི་ད་ཁ་ཚིག་ཟ་ང་ན་ངའི་བི་ཌི་ཡོ་རྒྱལ་ར། ཨེ་ནི་ཏིས་ཡང་མི་འདའ་མི་གཞན་པ་ཡིན་དེ་ཡང་བོད་པ་ཁ་ཤས་ཡང་དགའ་གི་མི་འདའ་ར། ནི་དོན་ལ་ཨ་ནི་བི་ཌི་ཡོ་མཐོང་བྱས་ན། ཨ་ནི་འོ་ཕྱི་ནི་ཞེ་དྲག་ངས་བཟོས་བཟོས་ངས་ཨབ་ལོཌ་ཨ་ནི་བྱས་མེད་ར། ཨ་ནི་བྱེད་དགོས་ན་མེད་ན་ཨ་ནི་བསམ་བསྡད་ཟེར་ར། འདི་རེད། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ཨ་ནི་ཚེ་རིང་ཨ་ནི་safe from corona ལབ་ཡོད་ཚང་མ། ག་ལ་ན་health is wealth ར། ད་འདི་ད་ཚང་མ་ཧ་གོ་གི་ཡོད་ཀྱི་རེད། དེ་ནས་ང་ཚོ་ཆུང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 ་ཡིན་དུས་དོ་སྣང་བྱེད་ཀྱི་མི་འདུག་དཔེར་ན་ད་མི་ནང་ལ་རྒན་གོག་འགྲོ་འདི་ཡོད་ན་ཨ་ནི་དོ་སྣང་མང་བ་བྱེད་དགོས་འདུག་འོ་འདི་ཞུ་ཡ་ཡིན་ཚང་མ་ལ། ཚང་མ་ལྕགས་པོ་བྱེད། ཨ་ནི་next video ལ་མཇལ་ཆོག་ཨ་ནི་ཚེ་རིང་ཨ་ནི་share བྱེད་དྲན་པ་མ་བརྗེད་རོགས་གྱིས། like བྱེད་comments གནང་རོགས་གྱིས། in case ད་ག་རེ་ཡིན་ན་གི་འདུག་སྐད་ཆ་ག་རེ་ཡིན་ན་གི་སོ་སོ་share བྱེད་ངེས་འགྲོ་ཡིན་ན་ག་ཡང་མ་ར། It's a YouTube, right? So you can share. ཁྱེད་རང་ཚོ་comments ཨེ་ནས་གནང་རོགས་གྱིས། in case ད་གཞན་པ་video ག་རེ་ཡིན་ན་མཐོང་ངེས་འཕྲོ་ན་པེ་རིས་གི་འདུག་ངེད་ཀྱི་ཐབས་ཤེས་གང་ཐུབ་ཐུབ་བྱས་ཡིན། ད་video གི་ཁྱེད་ཚོ་པེ་རིས་ག་ཅིག་ག་རེ་ལྟ་ངེས་འཕྲོ་ན་ངས་འདི་ན་video བླུག་ཡས་ཀྱི་ཡོད་ཐབས་ཤེས་བྱས་ཡིན། Okay, ཨ་ནི་bye ཚང་མ། ཨ་ནི་ཚེ་རིང་། ད་སླེབས་འགྲོ་འདུག་ང་རང་ན། Bye.